དེ་རིང་གར་སྟེགས་འདི་བརྒྱུད་དེ་འུ་ཅག་ཚང་མ་ལྷན་འཛོམས་བྱུང་ནོ་ང་ཡང་དགའ་གི་ཡོད། བཀའ་དྲིན་ཆེ། ཡིན་ན་ཁ་སང་དེ་རིང་ས་ཆ་གང་ནས་ཡིན་ན་རྒྱ་འཇོག་ཤོ་འཕེན་ནས་གོ་ནོ་ད་ངོ་མ་ཅིག་མང་གི་ཡིན་ན། རེད། ད་སང་ངས་ཁ་ཁ་ཁེར་བཤད་འདྲ་དེའི་ཕྱོགས་ཟིག་ཡིན་ཡ། རེད། ཁ་ཁ་ཁེར་བཤད་འདི་མ་ཡི་གོང་ང་རྣམ་པ་ཚོ་ནང་ཤི་ཟིག་ཡེད་ཀྱི་ཡོད་ནོ། སྦྲག་སྐད་ལས་མ་བཤད་ལ་ད་ཚིག་གི་ཟིག་བཤད་ས་མི་འཇོག་གི། རྣམ་པ་ཚོ་ཐུགས་རྒྱལ་ཟིག་བཞེངས་མི་ཉན། དེ་ནས་ཁ་ཤགས་འདི་བཤད་ནོའི་རྗེས་ནས་ཉན་ནོའི་རྗེས་ནས་རྒྱ་འཇོག་ཤོ་འཕེན་རེ་ཡོད་ན་ཇེ་ཉུང་ང་ཅིག་གཏོང་རྒྱུ་ད་ངའི་རེ་བ་ཡིན་གོ། མ་རྩ་བརླག་མཁན་མ་སེམས་ཆང་ང་བསྒྱུར་བའི་མ། ཅི་ཡང་མི་སྐྱུར་ཅང་མིན་སྤྲང་བོར་བསྒྱུར་བའི་ཅང་། མ་མའི་ཁོག་ལ་སྡུག་བསྔལ་རྡོ་འཆག་སྒྲིག་པའི་མ། ཅང་སྲིད་མ་གཏོགས་ཤུལ་ན་ཅི་ཡང་མེད་པའི་ཅང་། མ་ཅང་། ཁྱོད་ནང་འགྲིག་ན་སུན་སྣང་མེད་པའི་བྱིས་ཆུང་གི་རྩེད་ར། ཕར་ཡིག་ཚུར་ལེན་བྱས་ན་རྫོགས་རྒྱུ་མེད་པའི་བྱ་ལས་ཐབས་སྡུག་ཐོབ་ན་སྙིང་བོ་མེད་པའི་མི་གཙང་ནོར་རྫས། ཤོར་ན་སྙིང་རླུང་དཀྲུགས་པའི་ཞེ་ནག་གི་འགོང་བོ་དེ་མོ་ཟིག་རེད། མ་ཅང་། ཁྱོད་ཀྱི་ཁྲོག་སྒྲ་དེས་རྒྱལ་ཁབ་ཀྱི་ལས་ཁུངས་དང་སློབ་གྲྭ། ཁྱིམ་ཚང་། མགྲོན་ཁང་། སྲང་ལམ། དགོན་པའི་གྲྭ་ཤག་སོགས་གང་ཡིན་སར་མི་ལ་སུན་སྣང་བར་མེད་དུ་སྟེར་གྱིན་འདུག་མ་ཅང་། ཁྱོད་ཀྱིས་ཁྱིམ་ཚང་དང་ཉེ་གཞི་རྩ་ལག་གྲོགས་པོ་བློས་ཐུབ། ན་ཡ་ཤག་རོགས་ཅི་འདྲ་མང་པོ་ཞིག་ཁ་བྲལ་ཡ་བྲལ་དུ་བཏང་མྱོང་། མ་ཅང་། ཐོབ་ཤོར་གྱི་དགོད་སྒྲ་དང་བཟའ་ཚང་གི་ཁ་རྩོད་འཁོན་རྡུང་། བྱིས་པའི་ངུ་སྐད་ཁྲོད་ནས་མི་ལ་འཇིགས་སྣང་ག་འདྲ་ཞིག་སྟེར་མྱོང་། དེ་མོ་ཟིག་རེད། མ་ཅང་། ཁྱོད་ཀྱིས་ཨ་ཕའི་སྒོར་ཁུག་དང་ཨ་མའི་མ་སྐྱེར། རང་ཁྱིམ་གྱི་རྒྱུ་རྫས། སྒོ་ཁའི་སྒོ་ཟོག་དང་སྒོ་ཁྱི་སོགས་ཐང་འདི་ལ་རྐུ་འཁྱེར་དང་ལྐོག་བཙོང་བྱེད་མྱོང་། མ་ཅང་། བུ་ཕྲུག་གི་སྦྱངས་འབྲས་དང་གྲྭ་བཙུན་གྱི་འཆད་ཉན་ལ་བར་ཆད་ཐེངས་ཅི་འདྲ་མང་པོ་ཞིག་བཏང་མྱོང་། མ་ཅང་། ད་སྐབས་འཁོར་བ་སྟོང་ནས་ཁ་གསོ་ཐབས་བྲལ་བའི་ཁྱིམ་མི་སྐོར་ཞིག་གིས་ཁྱོད་ཀྱི་མིང་ཐོས་ན་ཞེ་སྡང་གི་ཁོང་ཁྲོ་མེ་ལྟར་འབར་ཏེ་དབང་རྩ་འཕར་བཞིན་འདུག་ཡ། མ་ཅང་། ཁྱོད་ནི་མི་རྣམས་ཀྱི་མིག་ནང་གི་ཚེར་མ། སྤྱི་ཚོགས་ཀྱི་དགྲ་བོ། རིན་ཆེན་དུས་ཚོད་བརླག་པའི་ལྟས་ངན། འཆམ་མཐུན་བཟའ་ཚང་གཏོར་བའི་འཕུང་འདྲེ། སུར་རྒྱུད་སུ་བུམ་རྩོད་པའི་གཤེད་མ་རེད་ཡ། མ་ཅང་། ཁྱོད་གནས་གང་ཞིག་ནས་ཐོན་པ་ཡིན། ཁྱོད་མི་སུ་ཞིག་གིས་གསར་སྐྲུན་བྱས་པ་ཡིན། གལ་སྲིད་གསར་སྐྲུན་བྱེད་མཁན་དེ་ད་ལྟ་གསོན་པོ་ཡོད་ན་ཁོ་ཡང་འགྱོད་པ་སྐྱེ་སྲིད་ཀྱི་རེད། གལ་ཏེ་འགྱོད་པ་མ་སྐྱེས་ཚེ་སྤྱི་ཚོགས་ཡོངས་ཀྱིས་དེའི་ཉེས་སྐྱོན་ལ་གཤེ་གཤེ་བཏང་ནས་གསོད་གསོད་རྒྱོབ་རྒྱོབ་ཀྱི་སྐུག་སྒྲ་སྒྲོག་བཞིན་སྲོག་ཁྲིམས་བཅད་དེ་བེམ་རོ་འཁྱིལ་བཞག་དང་མཉམ་དུ་ལྕགས་དོང་ནང་ལ་གཡུག་པར་ཐེ་ཚོམ་གཏན་ནས་ཟ་མི་དགོས།